ཨ་རིའི་རྒྱལ་ས་ཝ་ཤིང་ཊོན་གྱི་ཨ་རིའི་རླུང་འཕྲིན་ཁང་གི་དྲ་སྣང་གི་བོད་ལ་གསན་གཟིགས་གནང་མཁན་རྣམ་པ་ཚོར་འཚམས་འདྲི་ཞུ། ང་དྲ་སྣང་གི་བོད་ཀྱི་ལེ་ཚན་གཙོ་སྐྱོང་བ་ཚེ་རིང་སྐྱིད་ཡིན། དྲ་སྣང་གི་བོད་ཀྱི་ལེ་ཚན་ནི་བོད་དང་བོད་མི་ལ་འབྲེལ་བ་ཡོད་པའི་དྲ་ཚིགས་དང་སྐོར་བཤད་གསར་བ། དྲ་ལམ་གྱི་བོད་འབྲེལ་གླེང་གཞི་དང་གནས་ཚུལ་བཅས་ངོ་སྤྲོད་ཞུ་བཞིན་ཡོད་པས། ད་ལྟའི་བོད་ཀྱི་བརྡ་འཕྲིན་ཁྱབ་ཁོངས་ལ་ལྟ་ཉན་བྱེད་ས་ཞིག་ཡིན། བརྡ་འཕྲིན་དུས་རབས་འདིར་པ་ཀི་སི་ཐན་གྱི་ཡུལ་གྱི་སྦལ་ཆི་བ་དང་བལ་ཡུལ་གྱི་དོལ་པོ་ལ་སོགས་པའི་བོད་ཡིག་བེད་སྤྱོད་གཏོང་ས་གི་ཁྱབ་ཁོངས་ཀྱི་མི་རྣམས་ཀྱང་བོད་དང་བོད་མི་ལ་ཐག་ཇེ་ཉེ་སོང་བ་ལྟར་དུ། དཔེར་ན་དོལ་པོའི་ཕྱོགས་ཀྱི་བོད་ཡིག་ནང་རྩོམ་འབྲི་གནང་མཁན་ཚོའི་རྩོམ་ཡིག་སོགས་བོད་ནང་གི་རྩོམ་རིག་དྲ་ཚིགས་ཁག་ཏུ་པར་འགྲེམས་བྱས་པ་དང་། དོལ་པོའི་སྨྱུག་ཚོགས་སོགས་བཙུགས་ཏེ་བོད་ཡིག་བེད་སྤྱོད་ཀྱི་ཚ་རླབས་ཤིག་འཕྱུར་ཡོད་པ་རེད། གཟའ་འཁོར་འདིའི་ནང་དུ་དོལ་པོའི་རིག་གནས་དང་ལོ་རྒྱུས་སོགས་ངོ་སྤྲོད་ཞུ་བའི་ཆེད་དོན་དྲ་ཚིགས་དོལ་པོའི་རིག་མཛོད་དྲ་བ་ཟེར་བ་ཞིག་སྒོ་འབྱེད་བྱས་ཡོད་པ་འདིར་ང་ཚོས་མཉམ་དུ་ལྟ། དོལ་པོའི་རིག་མཛོད་དྲ་བ་ཟེར་བ་འདིའི་ནང་དུ་ལོ་རྒྱུས་དང་ཞིབ་འཇུག་མི་སྣ། ཡུལ་སྲོལ། ལག་ཤེས། ཆས་གོས། གླུ་གཞས། གསོ་རིག་འཕྲོད་བསྟེན་ལ་སོགས་པའི་སྡེ་ཚན་ཁག་ཏུ། དཔེར་ན་ལོ་རྒྱུས་ཀྱི་ནང་དུ་དོལ་པོའི་ཕྱོགས་ཀྱི་གནའ་ཤུལ་དང་གནས་རི་ཁག་དགོན་སྡེ། དོལ་པོའི་ཡུལ་སྡེ་ཁག་དང་དོལ་པོའི་ཕྱོགས་ཀྱི་ལོ་རྒྱུས་དང་མི་སྣ། གནས་རི། རིག་གནས་སོགས་ཀྱི་ཞིབ་འཇུག་གི་རྩོམ་ཡིག་ཡང་ཡུལ་སྲོལ་གྱི་ནང་དུ་དོལ་པོའི་ཕྱོགས་ཀྱི་དུས་ཆེན་དང་སྡོད་ཁང་། རྩེད་མོ། ལག་ཤེས་ཀྱི་ནང་དུ་པར་རྐོ་བ་དང་བཟོ་ལས་ལ་སོགས། གང་ལྟར་དོལ་པོ་བའི་རིག་གནས་དང་ལོ་རྒྱུས་སོགས་ལ་རྒྱུས་ལོན་བྱ་འདོད་ཡོད་པ་དང་། ཡང་ན་ཞིབ་འཇུག་གི་ཡིག་ཆ་སོགས་དགོས་ཚེ། དྲ་ཚིགས་འདིའི་ནང་ཡིག་ཆ་མང་པོ་ཞིག་ཡར་འཇུག་བྱས་འདུག་ལ། ད་ལྟའི་དོལ་པོ་བ་གི་འཚོ་གནས་དང་གླུ་གཞས་ལ་སོགས་པའི་པར་དང་བརྙན་སོགས་ཀྱང་འདུག་ད་ལོ་ནི་རི་བོ་དགེ་ལྡན་པ་གི་བསྟན་པའི་སྲོལ་གཏོད་མཁན་རྗེ་ཙོང་ཁ་བ་བློ་བཟང་གྲགས་པ་མཆོག་དགོངས་པ་ཆོས་དབྱིངས་སུ་ཐིམ་ཚུལ་བསྟན་ཏེ་ལོ་ངོ་600་འཁོར་བ་གི་ལོ་ཡིན་པ་ལྟར་དུ། ལོ་འདི་ནི་རྒྱལ་སྤྱིའི་ཙོང་ཁ་བ་གི་ལོ་ཞེས་སྲུང་བརྩི་བྱེད་བཞིན་པ་གི་ཁྲོད། ཉེ་བའི་ཆར་ཉི་མ་བཞི་གི་རིང་ལ་ཕྱི་ནང་གི་ལྟ་སྒོམ་ཐོག་རྒྱལ་ཡོངས་འཕགས་བོད་མཁས་པའི་བགྲོ་གླེང་ཆེན་མོ་ཞེས་པ་ཞིག་ཚོགས་པ་གི་བགྲོ་གླེང་གི་གོ་རིམ་དང་ནང་དོན་སོགས་དྲ་ལམ་དུ་ཐད་གཏོང་བྱས་སོང་། ངོ་དེབ་དྲ་ཚིགས་ཀྱི་སྒང་དུ་ཉི་མ་བཞིའི་རིང་གི་བགྲོ་གླེང་ཐད་གཏོང་གནང་བ་དང་། རྗེ་ཙོང་ཁ་བ་གི་བཀའ་དྲིན་རྗེས་དྲན་གྱི་ཆེད་ཚོགས་པའི་བགྲོ་གླེང་འདི་ནི། གཙོ་བོ་གོང་ས་མཆོག་གི་འཛམ་གླིང་ཞི་བདེ་དང་ཆོས་ལུགས་མཐུན་སྒྲིལ། བོད་ཀྱི་ཆོས་དང་རིག་གཞུང་སྲུང་སྐྱོབ། རྒྱ་གར་གྱི་གནའ་བོའི་རིག་གཞུང་བསྐྱར་གསོ་བཅས་ཐུགས་བསྐྱེད་དམ་བཅའ་ཆེན་པོ་བཞི་ཡི་དགོངས་དོན་གཞི་རྩར་བཞག་པ་ཡིན་པ་རེད་འདུག་བགྲོ་གླེང་གི་སྐབས་སུ་གཙོ་བོ་ཆོས་བརྒྱུད་མ་འདྲ་བ་ཁག་གི་བར་དུ་ཕན་ཚུན་གྱི་ལྟ་སྒོམ་གྱི་དགོངས་པ་འགྲེལ་ཚུལ་ལ་རྒྱུས་ལོན་དང་གོ་བསྡུར་བྱས་ཡོད་པ་རེད། ཡུལ་ཅན་གྱི་བག་ཆགས་སད་ཐུབ་ཀྱི་ནི་དེ་ནི། निर्माण गांव के लोगों ने अपने छोटे छोटे बुद्ध विहार बनाए। ཉེ་རབས་དྲན་པ་ཉེར་བཞག་སྐོར་ཨ་ནི་མདོར་བསྡུས་པ་ཅིག་ད་ལྟ་དྲན་པ་ཉེར་བཞག་གི་སྒོམ་ཟེར་མ་བཏོན་གནང་ཡ་འདི། ཡང་ན་ད་གང་ལ་རྗེ་རིན་པོ་ཆེ་གིས་དངོས་པོ་གཟུང་བ་དོན་གཞན་དུ་འཛིན་པའི་རྟོག་པའི་ཞེན་གཞི་ཡིན་པ་ཡང་གསུངས་གསུངས་ཤག་དེ་ནས་འདས་པའི་གཟའ་འཁོར་གཅིག་གཉིས་ཙམ་གྱི་ནང་ལ་བོད་པའི་དྲ་དམངས་ཀྱིས་ན་གཞོན་གཟེངས་རྟགས་ཟེར་བ་གི་ཤོག་འཁྱེར་ཞིག་སྤྲོད་ཕྱོགས་དང་དེ་གོ་སྒྲིག་བྱེད་ཕྱོགས། དེ་ལ་དྲ་ལམ་དུ་རྒྱལ་ཕམ་བརྩི་སྟངས་ལ་སོགས་པའི་ཐད་ལ་བགྲོ་གླེང་དང་འགྲེམས་སྤེལ་ཚ་ཚ་འུར་འུར་བྱས་སོང་ལ། དེ་ལ་མི་སྒེར་བ་དང་ཚོགས་པ་སོགས་ཀྱིས་སོ་སོའི་མོས་འདུན་དང་མཐུན་པ་གི་འོས་མི་དྲིལ་བསྒྲགས་བྱས་པ་དང་། གཞན་ལ་འགྲེམས་སྤེལ་བྱ་དགོས་པ་གི་སྐུལ་མ་བཏང་བ་སོགས་དྲ་ལམ་ཧྲིལ་བོས་ཁྱབ་ཡོད་པ་རེད། དེ་དང་སྦྲགས་ནས་བསམ་ཚུལ་འབྲི་མཁན་དང་དཔྱད་བརྗོད་སྤེལ་མཁན། དོགས་འདྲི་བྱེད་མཁན་མང་པོ་བྱུང་ཡོད། ཐོག་མར་ན་གཞོན་གཟེངས་རྟགས་ཟེར་བ་འདི་ཅི་ཡིན་མིན་གྱི་ཐད་ངོ་སྤྲོད་བྱ་རྒྱུ་ཡིན། ཕྱི་ལོ་2019་ལོའི་བོད་ཀྱི་ན་གཞོན་གཟེངས་རྟགས་ཟེར་བ་འདི་ནི་རྒྱལ་སྤྱིའི་བོད་ཀྱི་སློབ་མའི་ལྷན་ཚོགས་ཟེར་བའི་སློབ་མ་ཚོགས་པ་ཞིག་གིས་བོད་པ་ན་གཞོན་འོས་མི་ལྔ་ངོ་སྤྲོད་ཀྱི་ཐོག་ནས་དཔྱད་འདེམས་པའི་སྐར་གྲངས་60%་དང་སྐར་གྲངས་40%་དེ་འོས་མི་དེ་ཚོའི་ངོ་སྤྲོད་ལ་དྲ་ལམ་གྱི་དགའ་རྟགས་སྤྲོད་མཁན་དང་འགྲེམས་སྤེལ་བྱེད་མཁན་གྱི་ཁ་གྲངས་བརྩི་རྒྱུ་ཡིན་པ་བཤད་ཡོད། དྲ་ལམ་གྱི་འོས་འདེམས་དེ་ཉི་མ་བཞི་གི་རིང་བྱས་ཡོད་པ་རེད། དྲ་སྣང་གི་བོད་ཀྱི་ལེ་ཚན་གྱི་ངོས་ནས་ཀྱང་ན་གཞོན་གཟེངས་རྟགས་གོ་སྒྲིག་པ་དང་དེའི་འགན་བཞེས་མཁན་རྒྱལ་སྤྱིའི་སློབ་མའི་ལྷན་ཚོགས་ཀྱི་ཚོགས་གཙོ་ཉི་མ་ལགས་དང་། ན་གཞོན་གཟེངས་རྟགས་ཀྱི་འགན་བཞེས་མཁན་ཉི་མ་འོད་ཟེར་ལགས་གཉིས་གདན་འདྲེན་ཞུས་ཏེ། དེའི་ཐད་ལ་བཀའ་འདྲི་ཁག་ཅིག་ཞུས་ཡོད་པ་ལས། ན་གཞོན་གཟེངས་རྟགས་ཀྱི་འོས་མི་དེ་དག་སུས་འདེམས་པ་དང་ཅི་ཞིག་ཆ་རྐྱེན་ལ་བཞག་པ་སོགས་བཀའ་འདྲི་ཞུས་ཡོད། ཆ་རྐྱེན་གྱི་ནང་ལོགས་ལ་ཡ། ཨ་ནི་ན་གཞོན་ཤེས་འཇོན་ལྷག་བསམ་ལྡན་པའི་ན་གཞོན་ཅིག་ལ་ཕུལ་གྱི་ཡིན་ཟེར་དུས་ཙ་ནི། ད་ཤེས་ཚད་ཀྱི་ཐད་ནས་དང་པོ་ལྟ་དགོས་གཅིག་དང་། དེ་ནས་ལྷག་བསམ་གྱི་ཐད་ནས་ཡིན་པ་ན་གཅིག་ན་གཞོན་ཡིན་པའི་ཆ་ནས་ད་ཁོ་རང་གི་ནུས་ཚོད་ལ་དཔག་པའི་ད་ལྟ་བར་དུ་སྤྱི་ཚོགས་ཞབས་ཞུ་ག་ཚོད་གནང་ཤག་ད་ག་ནང་བཞིན་གྱི་ཨ་ནི་གཅིག་ཤེས་འཇོན་ད་འཇོན་ཐང་གི་ཆ་ནས་ཡིན་པ་ན་ཡང་གཅིག་སྤྱི་ཚོགས་ནང་ལ་ཡ་ཨ་ནི་ད་ཅིག་ཕྱག་ལས་གནང་བའི་སྐབས་ལ་ཡ་ཨ་ནི་འགོ་ཁྲིད་ཀྱི་ནུས་པ་ག་ཚོད་སྟོན་ཐུབ་བྱ། དེ་ཚོ་གསུམ་གལ་ཆེ་ཤོས་དེ་གཞི་ལ་བཞག་པའི་སྒང་ནས་འགྲོ་དགོས་རེད། དེ་ནི་འདེམས་སྒྲུག་བྱེད་པའི་བརྒྱུད་རིམ་དང་པོ་དེ་སློབ་ཕྲུག་ཚོགས་པ་ཁག་ལ་ཡ་འབྲེལ་བ་བྱས་བྱས། ཨ་ནི་ཁོ་རང་ཚོ་གི་ད་བཙན་བྱོལ་སྤྱི་ཚོགས་ཁྱོན་ཡོངས་ནས་ཨ་ནི་སློབ་ཕྲུག་ན་གཞོན་ཨ་ནི་གཟེངས་སུ་ཐོན་པ་སུ་མཐོང་གི་ཡོད་པ་ཡིན་ན། དེ་འདྲའི་གི་མི་གཉིས་གཉིས་ཀྱིས་ང་ཚོ་སློབ་ཕྲུག་ཚོགས་པ་ཁག་གིས་མཚམས་སྦྱོར་གནང་ཡོད་རེད། ཨ་ནི་དེ་ཚོས་མཚམས་སྦྱོར་གནང་བ་ནང་ལོགས་ཀྱི་ད་སློབ་ཕྲུག་ཚོགས་པ་ཁག་21་གིས་ང་ཚོ་ལ་འདུག་སེ་མཉམ་ཞུགས་གནང་ཡོད་རེད། དེ་ནང་ལོགས་ཀྱི་ད་འོས་གྲངས་མང་ཤོས་ཐོབ་མཁན་ཨ་ནི་ཁོང་རྣམ་པ་ལྔ་འདུག་སེ་མཐའ་མའི་སྟེང་ཚོ་ལ་ཡ་བདམས་པ་དེ་འདྲ་ཞིག་རེད། ཡང་དཔྱད་འདེམས་པ་ཇི་ལྟར་འདེམས་མིན་དང་། ཡང་ན་ན་གཞོན་གཟེངས་རྟགས་ཟེར་བ་གི་དམིགས་ཡུལ་སོགས་ཀྱི་སྐོར་ནས་ཀྱང་བཀའ་འདྲི་ཞུས་ཡོད། དཔྱད་འདེམས་པ་དེ་ཚོ་ཆ་མཚོན་པ་ཡིན་ན་ད་ང་ཚོ་ཚོགས་ཆུང་ཡོད་པ་རེད། ཚོགས་ཆུང་ནང་ལོགས་ལ་ད་ལས་ཀ་བྱེད་མཁན་ང་ཚོ་མང་པོ་ཅིག་ཡོད་བསྡད་པ་རེད། ང་ཚོའི་ནང་ཁུལ་ལ་ཕར་ཚུར་གྲོས་བསྡུར་བྱས་ཡར་མར་བསམ་ཤེས་མང་པོ་བྱས་བྱས། ཨ་ནི་ཅིག་ང་ཚོའི་སྤྱི་ཚོགས་ནང་ལོགས་ལ་དངོས་གནས་དྲང་གནས་ཀྱི་ད་བློ་ཁེལ་ཡིད་ཆེས་བྱེད་ས་དང་ཅིག་ག་ལབ་དགོས། གུས་ཞབས་སྤྲད་ས་གི་མི་སྣ་ ད་ག་རེ་ག་རེ་ཡོད་མེད་སྒང་ལ་འདུག་ཅེས་ཁོ་རང་ཚོ་གི་རྒྱབ་ལྗོངས་ལ་ང་ཚོ་ད་ཉམས་ཞིབ་བྱེད་ཀྱི་ནི་མང་མི་གི་བསམ་ཚུལ་བསླབ་ཀྱི་དེ་ནང་ལོགས་ནས་འོས་ཤོག་བླུག་ཀྱི་འོས་ཤོག་སུ་ལ་མང་བ་རག་པ་ཡིན་ན་དེ་ལ་བབ་པའི་ཁེ་ང་ཚོ་འདུག་ཅེས་དཔྱད་འདེམས་པ་ལ་བདམས་ཡོད་རེད་ཤག་ལགས་སོ། ད་རང་ནང་བཞིན་ནི་འདི་སྒང་ནས་ད་ཅིག་དཔྱད་འདེམས་པ་འདེམས་པའི་སྐབས་ལ་ཡིན་པ་ནས་ལས་ཨ་ནི་ང་ཚོས་ད་དུང་ཆ་རྐྱེན་གཞན་དག་ག་རེ་ལ་བལྟས་པ་རེད་ལབ་པ་ན། དཔྱད་འདེམས་པ་ཁོ་རང་ཚོའི་ངོས་ནས་ནམ་རྒྱུན་ནས་ཨ་ནི་ཅིག་ན་གཞོན་གྱི་ཆེད་དུ་ཨ་ནི་ཕྱག་ལས་གནང་བསྡད་མཁན་དང་། ན་གཞོན་ཚོའི་གནས་སྟངས་ལ་ཡ་ཨ་ནི་རྒྱུས་ལོན་ཡོད་མཁན་དེ་འདྲའི་ཤ་སྟག་ཅིག་བདམས་ཡོད་པ་མ་ཟད། ཨ་ནི་ཁོ་རང་ཚོ་གི་ཅིག་ཆ་བགོས་བྱེད་སྟངས་ཆ་ནས་ཡིན་ན་བུད་མེད་གཉིས་བྱས། ད་ག་ནང་བཞིན་གྱི་ན་གཞོན་གཉིས་བྱས། ཨ་ནི་རྒན་རབས་པ་གསུམ་འདུག་བྱས། ད་ཆ་བགོས་བྱེད་སྟངས་ཀྱི་བུད་མེད་དང་སྐྱེས་པ་གི་ཆ་བགོས་བྱེད་སྟངས་དང་། ད་ག་ནང་བཞིན་གྱི་ན་གཞོན་དང་རྒན་རབས་པ་གི་ཆ་བགོས་བྱེད་སྟངས་ཀྱི་ཆ་ནས་ཡང་འདུག་བྱས། ཨ་ནི་འཚམ་པོ་འཚམ་པོ་བྱུང་བྱས་ཚང་མ་ལ་ཡ་ཚུད་དེ་ཡ་དེ་འདྲས་ཅིག་བདམས་ཡོད་རེད། ཨ་ནི་ད་ཅིག་ང་ཚོ་གཞོན་སྐྱེས་ནང་ལོགས་ནས་ལྷག་བསམ་ཤེས་ཡོན་གསུམ་ཆ་འདི་གཉིས་ཀྱི་ད་གཞོན་སྐྱེས་དེ་ཚོ་ལ་མིག་དཔེ་ལྟ་ཡོད་པ་ཅིག་དང་། དེ་ནང་བཞིན་གྱི་ཁོ་རང་ཚོ་སེམས་ཤུགས་སྤར་ཡ་དང་། ང་ཚོའི་སྤྱི་ཚོགས་ཁྱོན་ཡོངས་ནས་དེ་ཚོ་ནས་སེམས་ཤུགས་ལེན་ཡ་དང་མིག་དཔེ་ལྟ་ཡ་གི་དེ་འདྲའི་གི་ད་བསམ་གཞིག་མང་པོ་ཅིག་ལ་བྱེད་ཀྱི། ང་ཚོ་ད་རེས་ན་གཞོན་གཟེངས་རྟགས་དེ་གྱི་མ་འོངས་པ་ལ་དངོས་གནས་ད་གཞོན་སྐྱེས་མང་པོ་ཅིག་ལ་ངོས་འཛིན་དང་ཆེ་མཐོང་རག་ས་གི་དེ་འདྲའི་གི་སྡིངས་ཆ་ཅིག་ཆགས་ཡ་ཆེད་དུ་ལ་འདུག་སེ་ང་ཚོས་ད་འགོ་བཙུགས་པ་ཡིན་ཞེས། ཡང་ཐེངས་འདིའི་བོད་ཀྱི་ན་གཞོན་གཟེངས་རྟགས་དེ་དང་འབྲེལ་བ་ཡོད་པ་གི་ཐོག་ནས་དྲ་ལམ་གྱི་འོས་འདེམས་དེ་དང་མཉམ་དུ་དཀའ་ངལ་ཆེན་པོ་ཅི་བྱུང་གི་སྐོར་དང་། མ་འོངས་པ་ཡིན་ན་ཡང་བོད་པ་ཚོས་དྲ་ལམ་དུ་འོས་འདེམས་སམ་ཡང་ན་བསམ་ཤོག་བསྡུ་ལེན་སོགས་བྱས་པ་ཡིན་ན་གདོང་ལེན་བྱ་དགོས་པ་ཅི་ཡོད་པའི་སྐོར་ལ་ཡང་ཁོང་གཉིས་ལ་སྐད་ཆ་དྲིས་ཡོད། ད་ལྟའི་ཆ་ལ་ཡ་སྤྱིར་བཏང་གི་ཅིག་དང་པོ་སྐད་ཆ་ཏོག་ཙམ་བྱུང་བྱས་སྤྱི་ཚོགས་ནང་ཟིང་འཁྲུག་ཕྲན་བུ་ཞིག་བྱུང་བྱས་དེའི་རྐྱེན་གྱིས་ཨ་ནི་ཅིག་དེ་གི་ཤུགས་རྐྱེན་ཐེབས་པ་མིན་འགྲོ། གང་ལྟར་དེ་འདྲའི་སྒང་ལ་ཡ་དཀའ་ངལ་རེ་རོབ་ཙམ་ཅིག་འདུག་དཔེར་ན་ཆ་བཞག་ན་བརྒྱུད་སྐུལ་གྱི་སྒང་ནས་ཨ་ནི་བརྒྱུད་སྐུལ་གཅིག་ལས་མང་བ་གནང་ཡ་འདྲ་བོ་དང་། ད་ག་ནང་བཞིན་གྱི་ཨ་ནི་ཅིག་ངོ་དེབ་ཁ་ཤས་ཅིག་གསར་དུ་བཟོས་པ་དང་དེ་འདྲའི་མང་པོ་ཅིག་ཡང་འདུག་ཡིན་པས་ན་ད་དེ་ཚོ་ང་ཚོ་ཉིན་མཚན་ཨ་ནི་རྦད་དེ་ང་རང་ཚོ་གི་གོ་སྒྲིག་ཚོགས་མི་ཡོད་རེད། ཁོ་རང་ཚོ་གི་ད་རྦད་དེ་དགོང་དྲོ་ཆུ་ཚོད་12་དང་པོ་ཡན་ཆད་དེ་གམ་ཚོ་ཨ་ནི་དཀའ་ལས་རྒྱག་བྱས་རེ་རེ་བྱས་ནས་ཞིབ་བཤེར་བྱས་ནས་གང་ལྟར་བརྒྱུད་སྐུལ་ཐེ་བ་ག་ཚོད་བྱས་ཡོད་པ་དང་། ཨ་ནི་ཅིག་མིང་རྫུན་མ་དང་ད་ག་ནང་བཞིན་གྱི་ད་བོད་རིགས་མ་ཡིན་པ་དེ་འདྲའི་གི་ཨ་ནི་མིང་ག་རེ་ག་རེ་སླེབས་ཡོད་མེད་ཚང་མ་ཅིག་ཞིབ་བཤེར་བྱས་བྱས་ཨ་ནི་དུས་ཚོད་བཏང་པ་ཡིན། ད་དུས་ཚོད་བཏང་པ་ཡིན་ན་ཡང་དེ་ཚོ་ཅིག་ཞིབ་བཤེར་བྱེད་མ་ཐུབ་པ་དེ་འདྲའི་རྩ་བ་ཉིད་ནས་རེད་མི་འདུག་མི་མང་རྣམ་པ་90%ཅིག་གིས་ཧང་སང་གི་རྒྱབ་སྐྱོར་ཤུགས་ཆེན་པོ་གནང་སོང་། ཡིན་པ་ཡིན་ན་ད་དེ་ནང་ལོགས་ནས་1-2ཅིག་གིས་ནི་ང་ཚོའི་དམིགས་ཡུལ་དང་རྦད་དེ་འགལ་བ་ཁེ་ནི་ད་བསམ་ཡུལ་ལས་འདས་པ་ལབ་དགོས་ར། ད་སྤྱིར་བཏང་རྒྱབ་སྐྱོར་བྱས་ན་ད་འགྲིག་གི་ཡོད་རེད། ཡིན་པ་ཡིན་ན་ཡང་ཅིག་ལུང་ཚན་དང་དེ་འདྲའི་སྒང་ལ་ཁ་ཆོད་ཅིག་ཡང་དེ་ལ་ཏོག་ཙམ་ང་ཚོའི་དམིགས་ཡུལ་ལས་རྦད་དེ་འགལ་བ་ཁེ་ནི་དེ་འདྲའི་ད་དཀའ་ངལ་ཏོག་ཙམ་འཕྲད་སོང་། ད་དེ་གི་སེམས་ལ་དངངས་འཚབ་ལབ་པ་ཡིན་ན་རེད། དེ་ནང་བཞིན་གྱི་ད་ཅིག་མ་འོངས་པ་ལ་ད་དངོས་གནས་ད་ལྟ་ནས་ང་ཚོ་ཚང་མས་འགན་འཁུར་གྱི་གནས་སྟངས་དེ་འགོ་ཚུགས་པའི་སྒང་ནས་ནི་ཅིག་ཡག་པོ་ཅིག་མ་བྱས་པ་ཡིན་ན་ད་མ་འོངས་པ་ལ་དངོས་གནས་དྲང་གནས་ཀྱི་བོད་མི་རིགས་ལབ་ཡ་དེ་ག་འདྲའི་ཅིག་ད་གལ་སྲིད་མང་གཙོ་གི་ད་འོས་བསྡུ་དེ་ལམ་ཁ་ལ་འགྲོ་དགོས་པ་ཡིན་ན་ད་ག་འདྲའི་ཅིག་ཆགས་ཀྱི་རེད་ལབ་ཡ་གི་ནི་དངངས་འཚབ་ཧང་སང་ཆེན་པོ་ཅིག་ལབ་སོང་། དེ་བཞིན་གཟེངས་རྟགས་འདི་སུ་ལ་སྤྲོད་མིན་ཕྱིར་བསྒྲགས་དང་མཛད་སྒོ་དེ་སྤྱི་ཟླ་8པ་གི་ནང་དུ་བཞུགས་སྒར་རྡ་རམ་ས་ལར་འཚོགས་འཆར་ཡོད་པ་རེད། ཞོར་ལ་ཡང་རྣམ་པ་ཚོས་རྒྱལ་སྤྱིའི་སློབ་མའི་ལྷན་ཚོགས་ཞེས་པ་གི་བོད་པའི་སློབ་མ་ཚོས་བཙུགས་པའི་ཚོགས་པ་འདིའི་སྐོར་ལ་ཤེས་འདོད་ཡོད་ན། Global Tibetan Student Union.in ཟེར་བ་གི་དྲ་ཚིགས་ཅིག་ཡོད་པ་འདིའི་ནང་དུ་སོང་བ་ཡིན་ན་བོད་ཡིག་དང་དབྱིན་ཇི་གཉིས་ཆ་གི་ནང་དུ་ཁོ་ཚོའི་གནས་ཚུལ་འདུག་དེ་ནས་ཡང་ང་ཚོ་བརྙན་པར་ལ་ལྟ་བའི་དུས་ཚོད་དེ་ལ་སླེབས་སོང་། དེ་རིང་ང་ཚོས་བགྲེས་པོ་འདི་ཞེས་པ་གི་ཚིག་གཡུ་སྔོ་བཀྲ་ཡི་ཡིས་བརྩམས་ཤིང་གཞས་པ་ཨ་དཔའ་ཡིས་གདངས་བརྩམས་ཏེ་བླངས་པའི་གཞས་ཤིག་ཡོད་པ་འདི་ལ་ང་ཚོས་མཉམ་དུ་ཉན། གངས་ངུར་སྨྲིག་གྱོན་པའི་བགྲེས་པོ་འདི། གངས་དཀར་རི་སྟོད་ལ་རྒས་སོང་ཟིག་ལྷ་ཕག་རི་བྱང་ཆུབ་རྒྱལ་སྲས་འདི། ལག་འཕྲེང་འཛིན་རིགས་ཅན་བསོད་ནམས་ཡིན། ཕོ་ལྷ་སོ་དགྲ་ལྷ་སོ། རིན་པོ་ཆེ་སྐུ་ཚེ་རིང་། ཕོ་ལྷ་སོ་དགྲ་ལྷ་སོ། རིན་པོ་ཆེ་སྐུ་ཚེ་རིང་། གོས་སྔོན་མོ་གྱོན་པའི་བགྲེས་པོ་འདི། ཕོ་ལྷ་སོ་དགྲ་ལྷ་སོ། གངས་དཀར་པོ་སྟོད་ལ་རྒས་སོང་ཟིག་རིན་པོ་ཆེ་སྐུ་ཚེ་རིང་ལོ་བརྒྱ། ལྷ་ཕག་རི་བྱང་ཆུབ་རྒྱལ་སྲས་འདི། ཕོ་ལྷ་སོ་དགྲ་ལྷ་སོ། ལག་འཕྲེང་འཛིན་རིགས་ཀྱི་བསོད་ནམས་ཡིན། རིན་པོ་ཆེ་སྐུ་ཚེ་རིང་། ཆུ་དཀར་རུ་བརྩིགས་པའི་སྒང་བ་ཚང་། ཞིང་སྡེ་བདུན་འདྲ་ནི་ཁྲི་སྡེ་འདི། ས་རུ་རུ་བརྒལ་བའི་བྱིན་རླབས་མཛད། ལས་ཐོབ་པའི་ཁ་ཡི་ འདིའི་དྲ་སྣང་གི་བོད་ཀྱི་ལེ་ཚན་ཡོངས་སུ་སྙན་སྒྲོན་ཞུས་ཟིན་པ་ཡིན། དྲ་སྣང་གི་བོད་ནི་བོད་ཀྱི་དྲ་རྒྱའི་རིག་གནས་དང་དངོས་ཡོད་སྤྱི་ཚོགས་གཉིས་ཆར་གྱི་ཟམ་པ་ལྟ་བུ་ཡིན་ལ། བོད་དང་འབྲེལ་བ་གི་དྲ་ལམ་གནས་ཚུལ་མཁོ་སྤྲོད་དང་ཡང་བསམ་ཚུལ་བརྗེ་ལེན་གྱི་ཐོག་ནས་བོད་མིའི་སྐྱིད་སྡུག་མཉམ་མྱོང་བྱེད་ས་ཞིག་ཀྱང་ཡིན། ང་ལེ་ཚན་གཙོ་སྐྱོང་བ་ཚེ་རིང་སྐྱིད་ཡིན། དྲ་སྣང་གི་བོད་ལ་གསན་གཟིགས་གནང་བར་བཀའ་དྲིན་ཆེ། ང་ཚོ་ལེ་ཚན་རྗེས་མ་གི་ནང་བསྐྱར་དུ་མཇལ་ཡོང་།